བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2018་ཟླ་བ་5་པའི་ཚེས་14་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ལེ་ཤི་ཡའི་སྲིད་བློན་གསར་པར་འཚམས་འདྲི་མཛད་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་སན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནོར་བར་ཁེ་ཊ་མན་མཆོག་དང་མཇལ་འཕྲད་དང་། འཇར་མན་གཞུང་དམངས་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་གསུང་བཤད་གནང་བའི་སྐོར། རྒྱ་ནག་གཞུང་གི་སྐུ་ཚབ་འཐུས་མི་རྣམས་ནས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་ལན་འདེབས་བྱེད་མ་ཐུབ་པའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པའི་དབུ་འབྱེད་མཛད་སྒོའི་ཐོག་མཉམ་ཞུགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཕྱི་ཚེས་11་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་མ་ཧ་ཐིར་མོ་ཧ་མད་མཆོག་སླར་ཡང་མ་ལེ་ཤི་ཡའི་སྲིད་བློན་དུ་འོས་འདེམས་བྱུང་བར་འཚམས་འདྲི་མཛད་གནང་འདུག་འཚམས་འདྲིའི་ནང་མ་ལེ་ཤི་ཡའི་གྲོགས་པོ་མང་པོ་ཞིག་ནས་གང་ཉིད་མཆོག་གི་བྱམས་བརྩེ་དང་ཆོས་ལུགས་མཐུན་སྒྲིལ་གཞི་རྩར་གྱུར་བའི་གཞི་རྩའི་འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་གཏོང་ཐབས་བྱེད་བཞིན་པའི་ལས་དོན་ལ་དོ་སྣང་དང་རྒྱབ་སྐྱོར་གནང་བཞིན་པ་དེར་མགོན་པོ་གང་ཉིད་མཆོག་གིས་ཡི་རངས་བསྔགས་བརྗོད་ཞུས་གནང་འདུག་སྐུ་ཉིད་མཆོག་གིས་སྲིད་བློན་གྱི་ལས་ཡུན་རིང་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བ་དང་དཀའ་ངལ་རྣམས་ལ་གདོང་ལེན་གནང་བ་བརྒྱུད། མ་ལེ་ཤི་ཡའི་མི་མང་གི་མངོན་འདོད་རྣམས་བསམ་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་འཁོད་གནང་འདུག་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཉིན་གྲངས་ལྔ་རིང་འཇར་མ་ནིར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་པ་ལྟར། མཛད་འཆར་གྱི་ཐོག་མར་འཇར་མ་ནི་ཧི་སན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནོར་བར་ཁེ་ཊ་མན་མཆོག་དང་མཇལ་འཕྲད་གནང་འདུག་མཇལ་འཕྲད་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རི་གཞུང་དང་ཡུ་རོབ་གྲོས་ཚོགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་འོག་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཐོབ་ཐབས་བྱེད་བཞིན་པ་དེ་ནི་རྒྱ་ནག་གཅིག་གི་སྲིད་བྱུས་ལངས་ཕྱོགས་དང་ཡོངས་སུ་མཐུན་པ་ཞིག་ཡིན་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1973་ལོར་ཡུལ་དེར་ཆིབས་བསྒྱུར་བསྐྱངས་ནས་ཀུན་ཁྱབ་འགན་འཁུར་གྱི་གལ་གནད་སྐོར་བཀའ་སློབ་སྩལ་ཡོད་ཅེས་གསུངས་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧི་སན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ལོས་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་འགྲོ་བཞིན་པའི་རྒྱ་ནག་གཞུང་གི་དྲག་གནོན་འོག་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་ཙམ་དུ་མ་ཟད། བོད་ཀྱི་རང་བྱུང་ཁོར་ཡུག་ལའང་ཉེན་ཚབས་ཧ་ཅང་བཟོ་བཞིན་ཡོད་པ་དང་། བོད་ཀྱི་ཁོར་ཡུག་ནི་བོད་མི་ཙམ་དུ་མ་ཟད་འཛམ་གླིང་སྤྱི་ཡོངས་ལ་ཇི་ཙམ་གྱི་གལ་གནད་ཆེན་པོ་ཡིན་སྐོར་གསུངས་གནང་འདུག་དེ་བཞིན་དབུ་ཁྲིད་རྣམ་གཉིས་དབར་རྒྱལ་སྤྱིའི་སྡིངས་ཆའི་ཐོག་རྒྱ་ནག་སྟོབས་ཤུགས་རྒྱས་བཞིན་པའི་སྐབས་དེར་བོད་དོན་ཐོག་རྒྱབ་སྐྱོར་གྱི་ལས་འགུལ་ཇི་འདྲ་སྤེལ་ཡང་འགོག་རྐྱེན་བཟོ་ཐབས་བྱེད་བཞིན་ཡོད་སྐོར་དང་། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་འཚེ་བའི་ལས་འགུལ་གཉེར་བཞིན་པའི་དུས་སྐབས་འདིར། བོད་མི་ཚོས་རྒྱུན་འཁྱོངས་བྱེད་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་འཚེ་མེད་ཞི་བའི་གྲོས་མོལ་གྱི་ལམ་ནས་དཀའ་ངལ་སེལ་ཐབས་བྱེད་བཞིན་པའི་ཐབས་ལམ་འདི་ཉིད་མིག་དཔེ་བཟང་པོ་ཞིག་ཏུ་འགྱུར་ཐུབ་རྒྱུ་ཡིན་སྐོར་གསུངས་པ་དང་སྦྲགས། བོད་དོན་ལ་རྒྱབ་སྐྱོར་གནང་བ་དེ་འཚེ་མེད་ཞི་བ་དང་གྲོས་མོལ་གྱི་ཐབས་ལམ། འགྲོ་བ་མིའི་ཐོབ་ཐང་དང་མང་གཙོ་བཅས་ལ་རྒྱབ་སྐྱོར་གནང་བ་ཞིག་མཚོན་གྱི་ཡོད་ཅེས་གསུངས་གནང་འདུག་ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནི་མངའ་སྡེའི་གྲོས་ཚོགས་འཐུས་མི་དང་ཚོང་ལས་སྒྲིག་འཛུགས་དང་ཆབ་སྲིད་མི་སྣ་སོགས་དང་མཇལ་འཕྲད་གནང་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་ནས་ལོ་ངོ་60་འཁོར་བ་དང་། ཕྱི་ལོ་2018་ལོ་དེ་བཞིན་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་11་ཉིན། འཇར་འཁོད་བོད་རིགས་ཚོགས་པ་དང་འཇར་མན་བོད་ཁང་གཉིས་ཀྱི་གོ་སྒྲིག་འོག་འཇར་མན་གཞུང་དམངས་ཡོངས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས་ཕྱི་ལོ་2018་ལོ་དེ་བཞིན་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལྷག་པར་རྒྱལ་སྤྱིའི་ངོས་ནས་བོད་དོན་ཐོག་དྭངས་གཙང་ལྷད་མེད་ཀྱི་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་ཞུས་གནང་འདུག་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་པ་ནས་བཟུང་བོད་མིའི་ཐུན་མིན་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གནང་ནས་ལོ་ངོ་60་འཁོར་བ་དང་བསྟུན། དུས་ཡུན་དེའི་རིང་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དོན་ཐོག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་བའི་ཆེད་དུ་ཕྱི་ལོ་2018་ལོ་དེ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་སྐོར་འགྲེལ་བརྗོད་གནང་འདུག་དེ་བཞིན་མཛད་སྒོའི་ཐོག་གྲོང་སྡེའི་སྤྱི་ཁྱབ་པ་དང་གྲོས་ཚོགས་འཐུས་མི་སོགས་ནས་བོད་དང་བོད་མི། དེ་བཞིན་བོད་དོན་གདུང་སེམས་མཉམ་སྐྱེད་ཞུས་གནང་འདུག་དེ་བཞིན་ཕྱི་ཚེས་12་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོང་ཁྱེར་ཧྥ་རེང་ཧྥུར་དུ་ཡོད་པའི་Tibet Initiative Deutschland ཚོགས་པའི་ལོ་འཁོར་ཚོགས་ཆེན་ཐེངས་30་པའི་ཐོག་མཉམ་ཞུགས་གནང་འདུག་ཚོགས་པ་དེས་ཕྱི་ལོ་1989་ལོ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་རྒྱབ་སྐྱོར་གནང་མཁན་གྱི་རང་དབང་ལྡན་པའི་ཚོགས་པ་ཞིག་ཡིན་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་པ་དེས་དང་བླངས་ཐོག་ནས་རྒྱབ་སྐྱོར་གནང་བ་དེར་ཐུགས་རྗེ་ཆེ་ཞུས་གནང་འདུག་པ་མ་ཟད། འདི་ལོར་འཇར་མ་ནི་གྲོང་ཁྱེར་ཁག་361་ནང་ བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ནས་ལོ་ངོ་30་ལྷག་རིང་རྒྱབ་སྐྱོར་གནང་བར་ཡི་རངས་བསྔགས་བརྗོད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ཀྱི་ཚབ་བྱས་ཏེ་ཚོགས་པ་དེར་ཐུགས་རྗེ་ཆེ་ཞུ་བའི་ཆེད་དུ་བཅར་བ་ཡིན་སྐོར་གསུངས་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་སྐབས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ། བོད་མི་152་ཀྱིས་རང་ལུས་མེར་སྲེག་བཏང་ཡོད་སྐོར་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་བཙོན་འཇུག་བྱས་པའི་སྐོར། རྒྱ་ནག་གཞུང་གིས་དྲག་གནོན་དང་དམ་དྲག་ཇི་ཙམ་བྱས་ཀྱང་བོད་མིའི་སྙིང་སྟོབས་ནམ་ཡང་ཞུམ་གྱི་མེད་པ་དང་། ཁོང་ནས་ཀྱང་བོད་དོན་དང་དྲང་བདེན། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་བཅས་ཀྱི་ཐོག་དུས་རྟག་ཏུ་ཤར་བསྐྱོད་གནང་རྒྱུ་ཡིན་སྐོར་གསུངས་གནང་འདུག། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་པད་མ་དབང་འདུས་ལགས་ཀྱིས་སྣེ་ཁྲིད་པའི་ལྷོ་ཁ་གྲོང་ཁྱེར་གྱི་དམར་ཤོག་དྲུང་ཆེ་དང་། བོད་རང་སྐྱོང་མི་རིགས་ཆོས་ལུགས་དང་། ཕྱི་སྡོད་བོད་ཀྱི་དོན་གཅོད་ཁང་གི་འགན་འཛིན་གཞོན་པ་སོགས་བོད་རང་སྐྱོང་ལྗོངས་ཀྱི་མང་ཆེན་འཐུས་མི་ཁག་ཅིག་ཁེ་ན་ཌའི་ནང་དུ་སྐོར་སྐྱོད་སླེབས་པ་དང་བསྟུན། ཉེ་ལམ་ཕྱི་ཚེས་9་ཉིན་ཁེ་ན་ཌའི་གྲོས་ཚོགས་ཕྱི་དྲིལ་ལས་དོན་ཚན་པའི་ནང་བོད་དོན་སྐོར་ཉན་ཞིབ་གནང་ཡོད་པ་རེད། སྐབས་དེར་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་དྲུག་གི་ཐོག་ཁོང་གི་ཁྱིམ་མི་དང་ལྷན་དུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ་དང་། ཉེ་སྔོན་ང་ཚོས་དགུང་གྲངས་29་ལ་ཕེབས་པའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་ཀྱང་། ང་ཚོས་ཁོང་སྐུ་འཚོ་བཞུགས་ཡིན་མིན་ཙམ་ཡང་ཤེས་ཀྱི་མི་འདུག་པས། ཁོང་སྐུ་འཚོ་བཞུགས་ཡིན་མིན་དང་། ཁོང་གི་ཡབ་ཡུམ་གཉིས་སྐུ་འཚོ་བཞུགས་ཡིན་མིན། སྐུ་འཚོ་བཞུགས་ཡིན་ན་གང་དུ་ཡོད་པ་དང་། རྒྱལ་སྤྱིའི་རང་དབང་ལྡན་པའི་འགོ་ཁྲིད་ཚོས་ཁོང་ཚོ་ཐུག་འཕྲད་ཞུ་ཐུབ་མིན་དྲིས་པར། པད་མ་དབང་འདུས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་ནི་བོད་ལྗོངས་ཀྱི་འབངས་མི་དཀྱུས་མ་ཞིག་ཡིན་ལ། ཁོང་གིས་མི་མང་དཀྱུས་མ་ཞིག་གི་མི་ཚེ་བསྐྱལ་ཏེ། དེང་དུས་ཤེས་ཡོན་སློབ་གསོ་ཐོབ་ཡོད་པ་དང་། ཁོང་གིས་འཚོ་བ་ཧ་ཅང་ཡག་པོ་སྐྱེལ་གྱི་ཡོད་པ་རེད། གནད་དོན་དེ་འདྲ་ཞིག་གི་ནང་ཚུད་པ་ལ་བརྟེན་ནས། ཁོང་གིས་ཁོང་དང་ཁོང་གི་ཁྱིམ་མི་རྣམས་ལ་ཕྱི་ལོགས་ཀྱི་ཐེ་བྱུས་དགོས་ཀྱི་མེད་པ་རེད། གལ་སྲིད་དངོས་སུ་མཐོང་བ་ཡིན་ན། ཁོང་གིས་འཚོ་བ་ཡག་པོ་སྐྱེལ་གྱི་ཡོད་པ་ཁྱེད་རང་ཚོས་མཐོང་གི་རེད་ཅེས་བརྗོད་གནང་འདུག། གཞན་ཡང་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་གིས་བོད་རྒྱ་འབྲེལ་མོལ་བསྐྱར་ཟློས་དང་། ཁེ་ན་ཌའི་གྲོས་ཚོགས་དང་རྒྱལ་སྤྱིའི་རང་དབང་ལྡན་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མཇལ་བཅར་ཞུ་ཐུབ་མིན་སྐོར། དེ་བཞིན་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་སྐོར་བཅར་འདྲི་ཞུ་སྐབས། དོ་སྣང་གང་ཡང་གནང་མེད་པ་རེད། གཤམ་ལ་གནད་དོན་འདི་དང་འབྲེལ་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འབྲུག་བསྟན་སྐྱིད་ལགས་ཀྱིས་འགྲེལ་བརྗོད་གནང་གསལ། ཉེ་ཆར་ཁེ་ན་ཌ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་དང་འབྲེལ་བའི་ཚོགས་ཆུང་གི་ཉན་ཞིབ་སྐབས་ལ། ཨ་ནི་རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ནས་འཐུས་མི་ཡིན་ལབ་བྱས་སྐུ་ཚབ་མི་ཁ་ཤས་ཤིག་བཏང་ཡོད་རེད། ཨ་ནི་ཚོགས་འདུ་འདི་ཐོག་ལ་འཐུས་མི་དེ་ཚོས་ཀྱིས་ད་ནམ་རྒྱུན་རྒྱ་ནག་གཞུང་གི་འབོད་སྒྲ་དང་ནི་དྲིལ་བསྒྲགས་བྱེད་བསྡད་ཀྱི་གནད་དོན། ད་བོད་ནང་ལ་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་བཞིན་པ་དང་། བོད་མི་ཚོའི་གི་འཚོ་བའི་གནས་སྟངས་ཨ་ནི་ཡག་པོ་ཡོད་པ་དེ་འདྲའི་མ་གཏོགས་གནས་ཚུལ་གསར་པ་གང་བཤད་ཡོད་མ་རེད། ཚོགས་འདུ་དེའི་སྐབས་ལ་ཁེ་ན་ཌ་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཤིག་གིས་ད་ལྟ་རྒྱ་གཞུང་གིས་བཏང་བའི་སྐུ་ཚབ་ཚོ་ལ་ཨ་ནི་གནད་དོན་ཁ་ཤས་ཤིག་སྐོར་ལ་དྲི་རྩད་གནང་རེད། གཙོ་བོ་འདི་ད་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས། ཨ་ནི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག། ཨ་ནི་ད་དུང་བོད་རྒྱ་ཞི་མོལ་སླར་མཐུད་ཡོང་ཡའི་ཆེད་དུ་ཨ་ནི་དྲི་རྩད་བཏང་པའི་སྐབས་ལ། རྒྱ་གཞུང་གི་འཐུས་མི་ཚོས་ཀྱིས་ད་ནམ་རྒྱུན་དུ་རྒྱ་ནག་གཞུང་གིས་འགྲེལ་བཤད་བརྒྱབ་བསྡད་ཀྱི་ལན་དེ་འདྲས་མ་གཏོགས་ཨ་ནི་དམིགས་བསལ་གསར་པ་གང་ཞུས་ཡོད་མ་རེད། ཨ་ནི་དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྐོར་ལ་ཡིན་ན། ཨ་ནི་གལ་སྲིད་དུས་ཚོད་ཏག་ཏག་ཅིག་སླེབས་པ་ར་ཅིག་ཡིན་ན། ཁྱེད་རང་ཚོས་ཀྱིས་པཎ་ཆེན་རིན་པོ་ཆེ་ད་ལྟ་དེང་དུས་ཀྱི་ཤེས་ཡོན་བྱུང་བ་དང་། ཨ་ནི་ད་ལྟ་འཚོ་བ་སྐྱིད་པོ་དང་བདེ་བོའི་ངང་ནས་སྐྱེལ་བསྡད་ཡོད་རེད་འདུག། ཨ་ནི་རྒྱ་གཞུང་གི་སྐུ་ཚབ་ཀྱིས་འདི་འདྲས་འགྲེལ་བཤད་བརྒྱབ་སོང་། ཨ་ནི་གལ་སྲིད་རྒྱ་ནག་གཞུང་གི་སྐུ་ཚབ་ཀྱིས་ད་ལྟ་འགྲེལ་བཤད་བརྒྱབ་ཡ་དང་ནམ་རྒྱུན་དུ་རྒྱ་གཞུང་གི་ཨ་ནི་གནས་སྟངས་ག་འདྲས་ཡིན་མེད་འདུག་བཤད་ཡ་དེ་གལ་སྲིད་དངོས་གནས་ཡིན་པ་ར་བྱས་ན། ད་ལྟ་བར་དུ་ཨ་ནི་རྟོག་ཞིབ་ཚོགས་ཆུང་ཡིན་ནའི་འདྲ། པཎ་ཆེན་རིན་པོ་ཆེ་གི་གནས་སྟངས་ག་འདྲས་ཡིན་མིན་དངོས་སུ་ཐུག་འཕྲད་དང་དེ་འདྲས་ད་ལྟ་བར་དུ་རྒྱ་ནག་གཞུང་གིས་བཏང་ཡོད་མ་རེད། འདི་བཏང་མེད་པའི་གནས་སྟངས་ག་འདྲས་ཡིན་ན། གནད་འགག་ག་པར་ལ་ཐུག་གི་ཡིན་ན། འདི་རང་བཞིན་གྱི་དྲི་བ་དང་དོགས་པ་ཅིག་སྐྱེས་བསྡད་ཆགས་ཡོད་རེད། ཉེ་ལམ་ཕྱི་ཚེས་11་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དབུ་འཛུགས་གནང་ཡོད་པ་དང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོར་སྐྱབས་རྗེ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་དང་སྤྱི་འཐུས་ཟླ་བ་ཚེ་རིང་ལགས། དེ་བཞིན་རྡ་ས་ས་གནས་འགོ་འཛིན་དང་། ཚོགས་པའི་རྒྱུན་ལས་རྣམ་པ། གཞན་ཡང་ས་གནས་ཁག་ནས་ཕེབས་པའི་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པ་བཅས་ཁྱོན་མི་གྲངས་200་ལྷག་ཙམ་ཚང་འཛོམས་གནང་འདུག། སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ནས་པར་སྐྲུན་ཞུས་པའི་དབྱིན་ཡིག་ནང་བསྒྱུར་བའི་པཎ་ཆེན་སྐུ་ཕྲེང་བཅུ་པ་མཆོག་གིས་ཕྱག་བྲིས་གནང་བའི་ཡིག་འབྲུ་70000གྱི་སྙན་ཞུའི་དཔེ་དེབ་དབུ་འབྱེད་གནང་བ་དང་། དེ་བཞིན་དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཞོན་མཆོག་གིས་ནང་ཆོས་ངོ་སྤྲོད་དང་འབྲེལ་བའི་དཔེ་དེབ་ཁག་གསུམ། བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་གིས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ས་གནས་ཡན་ལག་ཁག་གི་ལོ་རྒྱུས་དཔེ་དེབ་ཁག་ཅིག་བཅས་དབུ་འབྱེད་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་ཚོགས་གཞོན་མཆོག་གིས་ཐོག་མར་བོད་ཀྱི་བུད་མེད་ལྷན་ཚོགས་བཙུགས་པའི་སྐོར་དང་། ཚོགས་ཆེན་རིམ་པ་བསྐྱངས་ནས་གྲོས་ཆོད་བཞག་ཡོད་སྐོར། གྲོས་ཆོད་གཞིར་བཟུང་ཕྱག་ལས་གནང་ནས་གང་ལྟར་བོད་ཀྱི་བུད་མེད་ཚོས་བོད་དོན་ཐོག་ཞབས་འདེགས་ཤུགས་ཆེ་བསྒྲུབས་ཡོད་སྐོར་གསུངས་གནང་འདུག། དེ་བཞིན་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།